ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་དབུས་གཞུང་ཁྲིམས་བཤེར་ལྷན་ཚོགས་ཆེན་མོ་ཡིས། སྲིད་འཛིན་ཟུར་པ་ཌོ་ནལ་ཊམ་གྱིས་རང་གི་སྲིད་དབང་རྒྱུན་འཛིན་བྱེད་རྒྱུར་2020ཐམ་པའི་སྲིད་འཛིན་འོས་བསྡུའི་ནང་ལ་ཕམ་ཉེས་བྱུང་བ་དེར་འགྱུར་ལྡོག་གཏོང་ཐབས་བྱས་པའི་ཁྲིམས་ཉེས་ཀྱི་ནག་ཉེས་སྐྱོན་འཛུགས་བྱས་ཡོད་པ་རེད། དམིགས་བསལ་ཁྲིམས་རྩོད་པ་ཇེག་སི་མིཐ་གིས། ཌོ་ནལ་ཊམ་གྱིས་ཁོང་རང་གི་རྒྱབ་སྐྱོར་པ་ཚོ་ལ་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཐོག་ལ་གྱེན་ལངས་གཏོར་རྒོལ་བྱ་རྒྱུར་སྐུལ་འདེད་བྱས་ཡོད་པའི་ཉེས་འཛུགས་གནང་ཡོད་པ་རེད། January 6th, 2021. ཕྱི་ལོ་2021གི་ཕྱི་ཟླ་དང་པོའི་ཚེས་6གི་ཉིན་མོ་རྒྱལ་ཁབ་ཀྱི་གྲོས་ཚོགས་ཁང་གི་ཐོག་ལ་གཏོར་རྒོལ་དེ་ནི་ཨ་མི་རི་ཀའི་དམངས་གཙོའི་བསྟི་གནས་ཀྱི་ཐོག་ལ་དེ་སྔ་བྱུང་མྱོང་མེད་པའི་དྲག་རྒོལ་ཞིག་རེད། གྲོས་ཚོགས་ཀྱི་ཐོག་ལ་དྲག་རྒོལ་འདི་ནི་གཞི་རྩ་མེད་པའི་རྫུན་གཏམ་གཞིར་འཛིན་ནས་ཨ་མི་རི་ཀའི་རྒྱལ་ཁབ་ཀྱི་སྲིད་འཛིན་འོས་འདེམས་ཀྱི་བརྒྱུད་རིམ་གྱི་ཐོག་ལ་འགོག་རྐྱེན་བྱེད་རྒྱུར་དམིགས་པའི་བྱ་སྤྱོད་ཞིག་རེད། The results of the presidential election. འོན་ཀྱང་ཌོ་ནལ་ཊམ་གྱི་འོས་བསྡུ་ལས་ཁུངས་ཀྱིས་ཉེས་འཛུགས་དེ་དག་ལ་བརྡ་ལན་གྱི་གསལ་བསྒྲགས་ཤིག་བྱས་པ་དེའི་ནང་ལ། སྲིད་འཛིན་ཊམ་གྱིས་ཁྲིམས་ལུགས་ཀྱི་ཕུལ་བྱུང་མི་སྣ་ཁག་གི་སློབ་སྟོན་གྱི་འོག་ལ་དུས་རྟག་ཏུ་ཁྲིམས་ལུགས་དང་རྩ་ཁྲིམས་ལ་བརྩི་སྲུང་དང་ལེན་ཞུས་ཡོད་རེད་ཅེས་འཁོད་ཡོད་པ་རེད། དབུས་གཞུང་ཁྲིམས་བཤེར་ལྷན་ཚོགས་ཆེན་མོའི་ཉེས་འཛུགས་འདིའི་འོག་ལ། སང་ཉིན་རེས་གཟའ་ཕུར་བུའི་ཉིན་མོ་ཌོ་ནལ་ཊམ་ཁྲིམས་དཔོན་ཞིག་གི་མདུན་དུ་ངོ་བཅར་ཞུ་རྒྱུ་ཡིན་པ་རེད། ཁ་སང་རེས་གཟའ་མིག་དམར་གྱི་ཁྲིམས་འགལ་ཉེས་འཛུགས་འདི་ནི་ཟླ་བ་གཉིས་ཀྱི་ནང་ལ་ཌོ་ནལ་ཊམ་གྱི་ཐོག་ལ་ཁྲིམས་འགལ་ཉེས་འཛུགས་ཐེངས་གཉིས་པ་དེ་ཡིན་པ་རེད། དམིགས་བསལ་ཁྲིམས་རྩོད་པ་ཇེག་སི་མིཐ་གིས། ཌོ་ནལ་ཊམ་གྱིས་སྲིད་འཛིན་ལས་ཁུངས་ནས་ཐོན་པའི་རྗེས་སུ་ཁོང་རང་གི་སྐུ་སྒེར་གཟིམ་ཁང་མ་ར་ལ་གོའི་ནང་ལ་ཨ་མི་རི་ཀའི་རྒྱལ་ཁབ་ཀྱི་བདེ་སྲུང་དང་འབྲེལ་བ་ཡོད་པའི་གསང་བའི་ཡིག་ཆ་མང་པོ་ཞིག་ཁྲིམས་འགལ་གྱི་ཐོག་ནས་བདག་བཟུང་བྱས་ཡོད་པའི་ཉེས་འཛུགས་གནང་ཡོད་པ་རེད། ཨ་མི་རི་ཀའི་ཁྲིམས་ལུགས་ལྟར་བྱས་པ་ཡིན་ན། ཌོ་ནལ་ཊམ་གྱིས་སྲིད་འཛིན་ལས་གནས་ནས་འཁྱུར་བའི་རྗེས་སུ་རྒྱལ་ཁབ་ཀྱི་གསང་བའི་ཡིག་ཆ་དེ་དག་རྒྱལ་དོན་ཡིག་ཚགས་ལས་ཁུངས་སུ་རྩིས་འབུལ་ཞུ་དགོས་ཀྱི་ཡོད་པ་རེད། མཐའ་དོན་དུ་ཌོ་ནལ་ཊམ་གྱི་ཐོག་ལ་གྱོད་གཞི་འདིའི་འོག་ལོ་རྗེས་མའི་ཕྱི་ཟླ་5པའི་ནང་ལ་ཁྲིམས་ཞིབ་བྱེད་རྒྱུའི་དུས་ཚིགས་གཏན་འབེབས་གནང་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།